ངའི་ཅོ་ཡ་ནང་གི་གྲོགས་པོ་གྲོགས་མོ་ཚང་མ་ལ་འཚམས་འདྲི་ཞུ། ཨ་ནི་དེ་རིང་གི་ལས་གཞི་གང་ལབ་ན། Never put your time into the hands of the ungrateful. ཁྱེད་ཀྱི་ཆུ་ཚོད་བཀའ་དྲིན་མི་ཤེས་མཁན་གྱི་ལག་ཏུ་ནམ་ཡང་མ་འཇོག་ད་དེ་ཚིག་རེ་རེ་བྲིས་ཤིག་བྱས་ན། Never ལབ་ཀྱི་ད། Never ལབ། Never ལབ་ནམ་རྒྱུན་བྱ་བའི་དགག་སྒྲ་རེད་ར། ག་དུས་ནས་དེ་གི་འོག་ལ་བྱ་བ་སླེབས་ཀྱི་ར། བྱ་བ་དེ་ག་རེ་བྱས་ན་ག་རེ་ཡིན་ནའི་ཨ་ནི་ནམ་ཡང་མ་བྱེད། ནམ་ཡང་མ་སྒྲུབ། གཏན་ནས་མ་བྱེད། རྩ་བ་ནས་མ་བྱེད་ལབ་ཆོག་དེ་རེད། ད་དགག་སྒྲ་ཤུགས་ཆེན་པོ་དེ་རེད་ཡ། ཨ་ནི། Put ལབ་ན་ཡང་བཞག་པ། བླུགས་པ། ནང་དུ་བླུགས་པ། འོ་དེ་འདྲ་རེད། Put. Your ལབ་ན་ཁྱེད་རང་ཁྱེད་ར། Time ལབ་ན་དུས་ཚོད། Into ལབ་ན་ནང་ལ། ནང་ལོགས་ལ། Hands ལབ་ན་ཡང་ཨ་ནི་ལག་པ། Of ལབ་ན་འབྲེལ་སྒྲ། ཨ་ནི་དེ་ཚིག་གསར་བ་དེ་ungrateful ལབ་ར། ནམ་རྒྱུན་grateful ལབ་ན་མི་དེ་he is a very grateful person ལབ་ན་ཡང་ཁོ་དཔེ་མི་བཀའ་དྲིན་ཚོར་མཁན། བཀའ་དྲིན་ཤེས་མཁན། བཀའ་དྲིན་བསམ་ཤེས་ཚོར་མཁན་དེ་འདྲ་རེད། བཀའ་དྲིན་བསམ་ཤེས་ཅན་དེ་འདྲ་རེད། ཡིན་ནའི་དེ་ནི་un ལབ་ན་ཁོ་གི་དེ་དགག་གི་ཡོད་རེད། དགག་ལབ་ན་ད་མིན་པ་ལབ། Ungrateful ལབ་ན་ད་grateful ལབ་ན་བཀའ་དྲིན་ཤེས་མཁན་ཡིན་ན། Ungrateful ལབ་ན་བཀའ་དྲིན་མི་ཤེས་མཁན་རེད་ར། འོ་དེ་འདྲ་ཡིན་ཙང་མ་ད་འདི་གི་དོན་དག་ཚང་མའི་ཁར་གཏོང་ལབ་ན། ད་ང་ཚོ་ནམ་རྒྱུན་འཚོ་བའི་ཁྲོད་དུ་ང་ཚོས་མི་ཁ་ཤས་ཆེད་དུ་དུས་ཚོད་ཤོར་བཏང་དགོས་ར། ནས་མི་ཁ་ཤས་ཆེད་དུ་དུས་ཚོད་ཞེ་དྲག་མ་བཏང་ན་ཡང་། མི་ཁ་ཤས་དེའི་ཆེད་དུ་དུས་ཚོད་ག་ཚོད་བཏང་ན་ཡང་། མ་ཤེས་མཁན་ཡིན་འདྲ་འདུག་ཨ། ད་དུང་ཡིན་ཤག་ཤག་འདྲ་ཅིག་ཡིན་གྱི་འདུག་ཨ། ཨ་ནི་བཀའ་དྲིན་ཅིག་མ་ཚོར་མཁན། འོ་དེ་འདྲའི། མི་ཁ་ཤས་དུས་ཚོད་ཉུང་ཉུང་ག་ལ་བར་ད་ཐུང་ཐུང་ཅིག་མ་བཏང་བ་ཡིན་ན་མི་ཚེ་གང་ཐང་དྲན་པ་མི་བརྗེད། ང་དཀའ་ངལ་འདི་འཕྲད་དུས་སྐབས་སུ་ད་ཁོ་ང་དང་མོ་ང་འདི་འདྲའི་རོགས་པ་བྱས་སོང་ལབ་ནས་ག་དུས་ཡིན་ན་སེམས་ནང་དེ་བསྡད་ཀྱི། ཡིན་ན་ཡང་ཁ་ཤས་ཡིན་ན་ཚོར་དགོས་མ་རེད། དེ་འདྲ་སོང་ཙང་མི་དེ་འདྲའི་རིགས་ཀྱི་ཡང་བཀའ་དྲིན་མི་ཚོར་མཁན། བཀའ་དྲིན་མི་ཤེས་མཁན་དེ་ཚོའི་ཆེད་དུ་ནི་དུས་ཚོད་མང་པོ་བཏང་ཡ་ཡོད་མ་རེད་ལབ་རེད། འོ་དེ་འདྲ་རེད་རྣམ་པ་ཚོ།